རང་བཙན་གྱི་ལྟ་བ་ཡོད་པ་ཡིན་ནའི་གི་རང་བཙན་དེ་སྐྱེས་པའི་ཐོབ་ཐང་ཡིན་ཟེར་ལབ་དགོས་རེད། ང་ཚོ་བ། མི་ཞིག་སྐྱེས་པའི་སོ་ལ་ཡ་རང་བཙན་རྩོད་ཡ་དེ་ཐོབ་ཐང་ཡིན་ཟེར་ཅེས་གསུང་གི་ཡོད་རེད། ཐོབ་ཐང་རེད། རྩོད་དགོས་རེད། རང་བཙན་རྩོད་ནས་དབུ་མའི་ལམ་ལ་ཡ་ཕན་གྱི་རེད་མ་གཏོགས་ཅིག་གནོད་གི་མ་རེད། ད་ལྟའི་ཚོད་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ཟུར་ཟ་དང་འགྲེལ་བཤད་ལོག་པ་རྒྱག་མཁན་མང་པའི་སྐབས་འདི་ལ་ཡ་འདི་འདྲའི་ཕྱག་དེབ་ཅིག་ཞིབ་འཇུག་ལྡན་པའི་ཕྱག་དེབ་ཅིག་ཁུངས་དང་ལྡན་པའི་ཕྱག་དེབ་ཅིག་འདུག་སེ་པར་སྐྲུན་གནང་ཐུབ་པ་བྱུང་ཡ་འདི་དུས་ཀྱི་དགོས་མཁོ་རང་ཆགས་ཤག་བསམ་པ་དྲན་གྱི་འདུག་ལ། དེ་འདྲའི་གི་ཕྱག་དེབ་དེ་ཡང་ང་རང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་བཞག་འོས་པའི་གི་གནས་སྟངས་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཆེན་པོ་ཡིན། ཁོང་གིས་ང་ཚོ་ཙམ་མིན་པར་འཛམ་བུ་གླིང་གི་བདེ་སྡུག་ལ་ཡ་གཟིགས་བྱས་ཨ་ནི་ཡག་ཞིག་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་གི་དགོངས་གཞི་དང་གཞུང་གི་དགོངས་གཞི་དེ་ང་ཚོ་མི་མང་ལ་ཕན་ཡ་ཞིག་མ་གཏོགས་ཅིག་སྡུག་ག་ཡོང་གི་མ་རེད་བསམ་པའི་ཐོག་ནས་གཞུང་གི་དགོངས་གཞིའི་ཐོག་ལ་ཤར་བསྐྱོད་གནང་པ་ཡིན་ནའི་གི་ནོར་གི་རེད་བསམ་པ་ཁྱོན་དྲན་གྱི་མི་འདུག་ལ། ལམ་ཁ་སྡུག་པ་ཅིག་ག་ལ་ཁྱོན་གླེང་མ་རེད། བྱས་ཙང་མི་མང་ཚོ་གི་ཐོག་ནས་ཡིན་ནའི་རེད། གང་ལྟར་དགོངས་པ་བཞེས་ཕྱོགས་དེ་གང་ལྟར་གཞན་གྱི་རྒྱབ་ལ་མིན་པ་བྱས་བྱས་གཞུང་གི་སྲིད་བྱུས་ལ་ཡ་ཨ་ནི་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་དང་ཐེ་ཚོམ་མེད་པ་དེ་ཐོག་ལ་བསྐྱོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལ། དེ་འདྲ་གནང་རོགས་བྱས་ཟེར་བྱས་ངས་འབོད་སྐུལ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་2024ཟླ་བ་11པའི་ཚེས་12རེས་གཟའ་ཟླ་བའི་གི་ཉིན་འདི་རེད། ད་རིང་གི་ལན་ཇེ་སེ་རོ་ནང་གི་ལེ་ཚན་འདིའི་ནང་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐུའི་འཁྲུངས་སྐར་དང་བསྟུན་དབུ་མའི་ལམ་གྱི་སྲིད་བྱུས་ཞེས་པའི་སྐུ་ངོ་སྤྱི་ཟུར་བློ་བཟང་ཆོས་འབྱོར་མཆོག་གི་དེབ་གསར་དང་འབྲེལ། སྲིད་བྱུས་དེའི་སྐོར་གསུང་བཤད་གནང་མཁན་ནང་ནས་སྐུ་ངོ་ཟླ་བ་ཕུན་སྐྱིད་མཆོག་གི་གསུང་བཤད་དེ། སྐུ་ངོ་ཆོས་འབྱོར་ལགས་ཀྱི་ངོ་དེབ་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་འདིར་བཅར་ཡ་འདི་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དགུང་གྲངས་85ལ་ཕེབས་པའི་གི་དུས་ཚོད་དང་སྟབས་བསྟུན་བྱས། སྤྱི་ཟུར་སྐུ་ངོ་ཤར་ཕྱོགས་ཁུག་རྟ་ལགས་ནས། བློ་བཟང་ཆོས་འབྱོར་ལགས་ནས་ཨ་ནི་ཕྱག་དེབ་དབུ་མའི་ལམ་གྱི་སྲིད་བྱུས་ཞེས་པ་ཞིག་ལྗགས་རྩོམ་ཟེར་བ་རེད། རྩོམ་སྒྲིག་འདུག་སེ་གནང་ཤག་དེ་ཁོང་གིས་2023ནས་འདུག་སེ་ཞིབ་འཇུག་རེ་གནང་བྱས་འདུག་སེ་གནང་ཤག་དེ་ཕྱག་དེབ་དེ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ་ཡང་པར་སྐྲུན་གནང་ཡ་དེ་དམིགས་བསལ་གྱི་ཡག་པོ་ཞིག་བྱུང་འདུག་བསམ་པ་འདུག་སེ་དྲན་གྱི་འདུག་ཨ་ནི་རྒྱུ་མཚན་གང་ཡིན་ཟེར་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཟེར་ནའི་རེད། ད་འཛམ་བུ་གླིང་ནང་ལ་ཟེར་ནའི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་དགོངས་ཐོག་ལ་ཡ་ད་རྒྱུས་མངའ་ཆེ་ཤོས་དང་བཀའ་དགོངས་གཞི་བཞག་ཕྱག་ལས་གནང་མཁན་རླབས་ཆེན་གྱི་མི་སྣ་ཅིག་ཆགས་ཡོད་པ་དང་། ཨ་ནི་ཁོང་རྒྱལ་བ་རིན་པོ་ཆེ་གི་འོག་ལ་ཡ་ཨ་ནི་ད་ལྟ་བར་དུ་ཕྱག་ལས་འགན་འཁུར་མང་པོ་བཞེས་པའི་གི་མི་སྣ་རླབས་ཆེན་ཅིག་ཡིན་པ་སོང་ཙང་། ཨ་ནི་ཁོང་གི་འཁྲུངས་སྐར་དང་སྟབས་བསྟུན་བྱས་ཕྱག་དེབ་འདི་པར་སྐྲུན་དང་འགྲེམས་སྤེལ་གནང་ཡ་འདི་ཡག་པོ་ཞིག་བྱུང་འདུག་བསམ་པ་དང་རན་པོ་ཞིག་བྱུང་འདུག་བསམ་པ་དྲན་གྱི་འདུག་སྐུ་ངོ་ཤར་ཕྱོགས་ཁུག་རྟ་ལགས་ཀྱིས་2023ནས་ཕྱག་དེབ་འདིའི་ཐོག་ལ་ཡ་ཞིབ་འཇུག་དང་ད་ལོ་པར་སྐྲུན་གནང་ཐུབ་ཡས་གནང་ཡ་འདི་གནང་མཁན་མི་དེ་ཡིན་ནའི་གི་ངེད་ཀྱི་མཚན་ལྡན་ཅིག་ཡིན་པ་ཞིག་ལ་ཡ་ངོས་འཛིན་ཞུ་གི་ཡོད། དམིགས་བསལ་གྱི་མི་ཁོང་སྤྱི་ཟུར་ཅིག་ཆགས་བསྡད་པ་རེད། གྲོས་ཚོགས་ནང་གི་རྒྱུས་མངའ་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ཕྱག་ལས་གནང་ཕྱོགས་ལ་རྒྱུས་མངའ་ཡོད་རེད། དུས་རྒྱུན་དུ་ནས་རྒྱལ་རབས་ལོ་རྒྱུས་ཐོག་ལ་ཡ་ཐུགས་ཞིབ་གནང་མཁན་དང་ཐུགས་སྣང་གནང་མཁན་ཞིག་རེད། ཨ་ནི་བོད་ཡིག་གནས་ཚད་ཡག་པོ་ཡོད་རེད། དེ་འདྲའི་གང་ཟག་ཅིག་གིས་ཨ་ནི་བརྗོད་གཞི་གལ་ཆེན་པོ་དེ་འདྲའི་ཅིག་གི་ཐོག་ལ་ཡ་གཞུང་གི་ཡིག་ཆ་རེད། སོ་སོའི་རྒྱུས་མངའ་རེད། དེ་གའི་ཚང་མའི་ཐོག་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ཕྱག་དེབ་ཅིག་འདུག་སེ་བྲིས་གནང་པ་འདི་ད་ལྟའི་ཚོད་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ཟུར་ཟ་དང་འགྲེལ་བཤད་ལོག་པ་རྒྱག་མཁན་མང་པའི་སྐབས་འདི་ལ་ཡ་འདི་འདྲའི་ཕྱག་དེབ་ཅིག་ཞིབ་འཇུག་ལྡན་པའི་ཕྱག་དེབ་ཅིག་ཁུངས་དང་ལྡན་པའི་ཕྱག་དེབ་ཅིག་འདུག་སེ་པར་སྐྲུན་གནང་ཐུབ་པ་བྱུང་ཡ་འདི་དུས་ཀྱི་དགོས་མཁོ་རང་ཆགས་ཤག་བསམ་པ་དྲན་གྱི་འདུག་ལ། དེ་འདྲའི་གི་ཕྱག་དེབ་དེ་ཡང་ང་རང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་བཞག་འོས་པའི་གི་གནས་སྟངས་ཅིག་རེད་བསམ་པ་འདུག་སེ་དྲན་གྱི་འདུག་དེ་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་པའི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་16ནས་ད་ལྟ་དགུང་ལོ་90བར་ལ་ཡ་གང་ལྟར་བོད་པའི་གི་ཆོས་དང་རིག་གཞུང་། བོད་པའི་གི་དཀའ་ངལ་སེལ་ལ་ཡ་སྐུ་ལས་ད་ལྟ་བར་དུ་བསྐྱོན་པ་རེད། བོད་པའི་གནས་སྟངས་དང་བོད་པའི་བདེ་སྡུག་ལ་ཡ་ད་ལྟ་བར་དུ་བསྐྱོན་པའི་གི་གནས་སྟངས་རེད། འཛམ་གླིང་གི་འགྱུར་འགྲོས་ཆབ་སྲིད་ཀྱི་གནས་སྟངས་རེད། དེ་གས་ཚང་མ་ལོ་ཐོག་ལ་ཡ་ཕྱོགས་བསྡོམས་ཤིག་བསྐྱོན་བྱས། ཨ་ནི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདི་ག་ལ་བབ་དགོས་ཡ་གི་གནས་སྟངས་འདི་དེ་འདྲའི་ཅིག་གི་ཐོག་ནས་ག་ལྟར་བྱུང་བ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཡང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ཞེས་བཤད་པའི་གནམ་གཡུག་གི་ཐག་གཅོད་ཅིག་མ་ཡིན་པ། 1996་ལོ་ལ་ཡ་ཨ་ནི་མང་མོས་འོས་བསྡུའི་གི་ལམ་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཨ་ནི་བོད་མི་ཚང་མས་ཀྱི་གང་ལྟར་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདིའི་ཐོག་ལ་ཡ་ཤར་བསྐྱོད། རྒྱལ་བ་རིན་པོ་ཆེ་གིས་དུས་ནས་དུས་སུ་ཆབ་སྲིད་ཀྱི་ཐོག་ལ་ཡ་ཐུགས་ཐག་ག་འདྲ་གཅོད་ནས་ཀྱི་ཤར་བསྐྱོད་གནང་གི་ཡིན་གསུང་ཡ་གཅིག་གི་ཐོག་ནས་བརྒྱ་ཆ་64་དང་ཚེག་61་གི་ཐོག་ནས་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡ་གཏན་འབེབས་གནང་ཡ་གི་ད་གཞུང་གི་སྲིད་བྱུས་དེ་འདྲ་གཏན་འབེབས་གནང་ཡ་གི་བརྒྱུད་རིམ་དེ་འདི་རེད། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་གི་98་ནས་བཟུང་བྱས་96་ལ་ཡ་མང་མོས་འོས་བསྡུ་བྱས། 98་ནས་བཟུང་བྱས་ད་ལྟ་བར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་རིམ་པ་བཞག་བྱས་སྲིད་བྱུས་འདི་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པ་ཨ་ནི་ཤར་བསྐྱོད་གནང་ཡ་གི་ཐོག་འདུག་སེ་ཕེབས་བསྡད་པ་ཞིག་རེད། བྱས་ཙང་དེ་འདྲའི་གི་སྲིད་བྱུས་འདི་ཐོག་ལ་ཡ་ང་ཚོ་མི་མང་ཚོ་གི་ཐོག་ནས་ཡིད་གཉིས་ཐེ་ཚོམ་གང་ཡང་གནང་རྒྱུ་ཡོད་མ་རེད་བསམ་པ་དྲན་གྱི་འདུག་ཆབ་སྲིད་ཀྱི་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་སོ་སོའི་དགོངས་ཚུལ་དང་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་གི་བཟུང་ཆོག་གི་རེད། ག་རེ་བཟུང་ཡིན་ནའི་གི་བོད་དང་བོད་མིའི་གི་ཆེད་དུ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ལོ་གཞན་གྱི་བཀོད་ཇུས་མེད་པའི་ཐོག་ནས་སོ་སོས་ཐག་ཆོད་ནས་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཆབ་སྲིད་ལངས་ཕྱོགས་ག་རེ་ཟིན་པ་ཡིན་ནའི་གི་དེ་ནོར་ཡོད་མ་རེད། དེ་ལ་དགའ་བསུ་ཞུ་ཡས་རེད། ཡིན་ནའི་ཆབ་སྲིད་གནས་ཚུལ་མ་ཤེས་པ་ཡིན་པ་ཡིན་ན་གཞན་གྱི་རྗེས་ལ་ཡ་ཧོལ་རྒྱུག་བྱས་བྱས་ཕེབས་ན་ཏག་ཏག་ཞིག་བསྡད་ཀྱི་མ་རེད། དེ་ལས་དེ་ལས་སླ་ཤོས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཆེན་པོ་ཡིན། ཁོང་གིས་ང་ཚོ་ཙམ་མིན་པར་འཛམ་བུ་གླིང་གི་བདེ་སྡུག་ལ་ཡ་གཟིགས་བྱས་ཨ་ནི་ཡག་ཞིག་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་གི་དགོངས་གཞི་དང་གཞུང་གི་དགོངས་གཞི་དེ་ང་ཚོ་མི་མང་ལ་ཕན་ཡ་ཞིག་མ་གཏོགས་ཅིག་སྡུག་ག་ཡོང་གི་མ་རེད་བསམ་པའི་ཐོག་ནས་གཞུང་གི་དགོངས་གཞིའི་ཐོག་ལ་ཤར་བསྐྱོད་གནང་པ་ཡིན་ནའི་གི་ནོར་གི་བསམ་པ་ཁྱོན་དྲན་གྱི་མི་འདུག་ལ། ལམ་ཁ་སྡུག་པ་ཅིག་སྒང་ལ་ཁྱོན་སླེབས་ཀྱི་མ་རེད། བྱས་ཙང་མི་མང་ཚོ་གི་ཐོག་ནས་ཡིན་ནའི་རེད། གང་ལྟར་དགོངས་པ་བཞེས་ཕྱོགས་དེ་གང་ལྟར་གཞན་གྱི་རྐུབ་ལ་མིན་པ་བྱས་བྱས་གཞུང་གི་སྲིད་བྱུས་ལ་ཡ་ཨ་ནི་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་དང་ཐེ་ཚོམ་མེད་པ་དེ་ཐོག་ལ་བསྐྱོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལ། དེ་འདྲའི་གནང་རོགས་བྱས་ཞེས་ངས་འབོད་སྐུལ་ཞུ་གི་ཡོད། ཨ་ནི་རང་བཙན་གྱི་ལྟ་བ་ཡོད་པ་ཡིན་ནའི་གི་རང་བཙན་དེ་སྐྱེས་པའི་ཐོབ་ཐང་ཡིན་ཟེར་ལབ་དགོས་རེད། ང་ཚོ་བ་མི་ཞིག་སྐྱེས་པའི་སོ་ལ་ཡ་རང་བཙན་རྩོད་ཡ་དེ་ཐོབ་ཐང་ཡིན་ཟེར་གསུང་གི་ཡོད་རེད། ཐོབ་ཐང་རེད། རྩོད་དགོས་རེད། རང་བཙན་རྩོད་ནས་དབུ་མའི་ལམ་ལ་ཡ་ཕན་གྱི་རེད་མ་གཏོགས་ཅིག་གནོད་ཀྱི་མ་རེད། དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་ཡ་ད་ག་རང་གི་གཉིས་སྨན་དབུ་མའི་ལམ་ཟེར་དུས་ཙམ་པ་གཞི་བཞག་ས་གཅིག་དེ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་གཅིག་གི་ཐོག་ནས་ཨ་ནི་ད་ལྟ་ཨ་ནི་རང་བཙན་ཡང་མ་རྩོད་པ་རེད་བ། བོད་ལ་སོ་སོའི་གི་ཆོས་དང་རིག་གཞུང་སོ་སོའི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ལམ་ཁ་ཅིག་ཡོད་པ། འོ་དེ་འདྲའི་ཅིག་གི་མཐའ་གཉིས་ཀྱི་སུ་མ་ལྷུང་བའི་གི་ལམ་དེ་ལ་ཡ་གཉིས་སྨན་དབུ་མའི་ལམ་ཟེར་དུས་ཙམ་པ་བྱས་ཙང་ང་ཚོ་ཚང་མས་གི་སོ་སོའི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ལ། ཨ་ནི་ད་ལྟའི་ཚོད་ལ་རྒྱ་མིའི་གི་སྟོབས་ཤུགས་རེད། སྲིད་ཇུས་རེད། དེ་ཚོའི་ཐོག་ནས་ཨ་ནི་རང་བཙན་རྩོད་བྱེད་ག་འདྲས་སེ་རྩོད་ཀྱི་ཡིན་པས་ཟེར་ཡ་དེ་དྲི་བ་ཤུགས་ཆེན་པོ་ཞིག་རེད། རེད་བ། དེང་སང་འཛམ་བུ་གླིང་ནང་ལ་ཡ་དམག་མང་པོ་རྒྱག་གི་ཡོད་རེད། དམག་འཁྲུག་མང་པོ་ཤོར་གི་ཡོད་རེད། དེ་འདྲའི་དམག་འཁྲུག་ཁོང་ཚོ་དམག་འཁྲུག་བརྒྱབ་པ་ནང་བཞིན་ང་ཚོ་ལ་དེ་ནང་བཞིན་རྒྱག་ཡ་གི་ནུས་པ་ཡོང་གི་རེད་ཡོང་གི་མ་རེད་པས། མེ་ལྕེའི་ཐོག་ནས་ང་ཚོར་ནུས་པ་དེ་ཡོད་རེད་ཡོད་མ་རེད་པས། རེད་བ། གོ་ལག་ཆའི་ཐོག་ནས་ནུས་པ་དེ་ཡོད་རེད་ཡོད་མ་རེད་པས། ཟེར་ཡས་དེ་དྲི་བ་ཤུགས་ཆེན་པོ་ཞིག་རེད། རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་དང་པོ་དེ་སོ་སོའི་ཁེ་ཕན་ལ་གཞི་བཞག་གི་རེད་མ་གཏོགས་ཅིག་གི་སེམས་གཏིང་ནས་སྙིང་རྗེ་དང་བདེན་པ་དང་དེ་འདྲ་མཐོང་ཡིན་ནའི་གི་དོན་དངོས་ལ་མར་བབས་དུས་ཙམ་པ་སོ་སོའི་ཁེ་ཕན་དེ་སྔོན་ལ་བཞག་བྱས་ཕེབས་ཀྱི་ཡོད་དུས་ཙམ་པ། ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཕེབས་པ་ཡིན་ན་སུ་འདྲ་ཅིག་ཡིན་ནའི་གི་བཀའ་མོལ་གནང་བདེ་པོ་དང་ནང་འགྲིག་གནང་བདེ་པོ་དང་རེད་བ། དགོངས་པ་བཞེས་བདེ་པོ་ཅིག་ཆགས་ཀྱི་ཡོད་པ་དེ་བརྗོད་མི་དགོས་པའི་གནས་ཚུལ་ཞིག་ཡིན་པ་སོང་ཙང་ཚང་མས་གི་ཨ་ནི་སྐུ་ངོ་ཤར་ཕྱོགས་ཁུག་རྟ་ལགས་ཀྱིས་ལྗགས་རྩོམ་གནང་པའི་གི་ཕྱག་དེབ་དེའི་ཐོག་ལ་ཡ་ ངེས་པར་དུ་ཐུགས་ཞིབ་གནང་རོགས་བྱེད་ཞེས་ཞུ་ཡས་གཅིག་དེ་དང་། ཨ་ནི་ཁོང་གི་ཕྱག་དེབ་འདི་ད་ལྟ་བོད་ཡིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་གི་རྒྱུ་ག་ལ་གང་འཚམ་ཅིག་གནང་ཚར་ཤག་དེའི་རྗེས་ལ་ཡ་ཨིན་ཇིའི་ནང་ལ་ཡ་པར་སྐྲུན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་མ་འོངས་པ་དེ་འདྲའི་གནང་མདོག་ཁ་པོ་རེད། ཨ་ནི་སྐུ་ངོ་ཤར་ཕྱོགས་ཁུག་རྟ་ལགས་ལ་ཡ་འདུག་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོའི་ཤེས་པའི་གི་རེད་བ། བོད་ཡིག་གི་གནས་ཚད་དང་གང་ཅིའི་ཐོག་ནས་ཤེས་པའི་གི་ཐོག་ནས་གང་ལྟར་སྤྱི་བ་ལ་ཕན་པའི་གི་ཕྱག་ལས་རླབས་ཆེན་གྱི་ཕྱག་ལས་འདུག་སེ་གནང་པ་དེ་ལ་ཡ་འཚམས་འདྲི་དང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།